བོད་ཕྱི་ནང་ལ་ཡོད་པའི་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་རེས་གཟའ་ལྷག་པ་གི་ཉིན་ལྷག་དཀར་བཟང་། ད་ལན་2026་གི་ནི་བོད་མི་མང་གི་གྲོས་ཚོགས་སྐབས་18་པའི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ་གི་སྤྱི་འཐུས་འོས་མི་ཆགས་ཀྱི་ཡོད། ངའི་མིང་ལ་དགེ་འདུན་རྒྱ་མཚོ་འབྲོང་པ་ཚང་ཡིན། ད་ལྟའི་སྡོད་གནས་འདི་སུའུ་ཙི་ལན་དང་། ལས་གནས་འདི་སྐབས་སུ་བབས་པའི་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གི་ཚོགས་གཙོ་གི་ལས་ཐོག་ཡིན། ཨ་ནི་ང་རང་གི་ད་ཡུ་རོབ་ཀྱི་སྤྱི་འཐུས་ལབ་ན་རེད། བོད་མི་མང་གི་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་གཙོ་བོ་འདི་ཨ་ནི་ངེད་ཀྱི་ཕ་དམ་པའི་གི་ཨ་ནི་སྤྱི་ཚོགས་ཀྱི་འགན་དཔེ་མི་སྲིད་གལ་ཆེན་པོ་བརྩི་མཁན་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་དེ་འདྲའི་ཅིག་གི་སྒྲུབ་མཁན་ཅིག་ཨ་ནི་མི་སྣ་དང་དེ་འདྲའི་གི་ཁོར་ཡུག་ནང་ལ་ང་རང་འཚར་བྱས། ཨ་ནི་ཆུང་དུས་ནས་དེ་འདྲའི་ཅིག་གཞི་རིམ་དང་མཐོ་རིམ་དེ་ནང་བཞིན་མཐོ་སློབ་ཀྱི་དེ་འདྲའི་སློབ་སྦྱོང་བྱས་སྐབས་ཨ་ནི་བོད་དོན་གྱི་ལས་འགུལ་དང་ཨ་ནི་འཐབ་རྩོད་ཀྱི་ལས་འགུལ་གང་མང་ཅིག་དེ་འདྲའི་ཅིག་མཉམ་ཞུགས་བྱེད་ཡ་རག་པ་དེ་དཔེ་མི་སྲིད་སོ་སོ་དགའ་སྣང་དང་ཚོར་བ་ཆེན་པོ་ཡོད། ཨ་ནི་ཕྱིས་སུ་དེ་འདྲའི་སུད་སི་སླེབས་བྱས་ད་ལོ་15་ལྷག་ཆགས་ཀྱི་ཡོད་རེད། ཨ་ནི་ལུང་པའི་འདི་གི་ད་གང་ཅི་ཕྱི་ལོགས་ལ་གནས་སྤོས་བྱེད་སྐབས་དེ་འདྲའི་ཅིག་ད་ལུང་པའི་གི་འགྲོ་སྟངས་དང་ལུགས་སྲོལ་དང་གོམས་གཤིས་དེ་ནང་བཞིན་ཁོར་ཡུག་དེ་ཚོ་དངོས་གནས་གལ་ཆེན་པོ་བརྩིས་བྱས་སོ་སོ་གི་དེའི་ཐོག་ལ་ཨ་ནི་ཅིག་སྐད་ཡིག་ཐོག་ལོ་3་ལྷག་ཙམ་ཅིག་སློབ་སྦྱོང་བྱས། ཨ་ནི་ལག་ཤེས་ཀྱི་སློབ་སྦྱོང་ད་ལྟ་སེམས་ཁམས་རིག་པ་དང་སྤྱི་ཚོགས་ཞབས་ཞུ་གི་དེ་འདྲའི་ཅིག་ཨ་ནི་ལོ་5་སློབ་སྦྱོང་བྱས་བྱས། ཨ་ནི་དེ་གི་ཉམས་མྱོང་ཐོག་ཨ་ནི་ཕྱིས་སུ་དེ་འདྲའི་གི་ཚོགས་པ་ཆེ་ཅིག་ནང་ལ་ཨ་ནི་སྡེ་ཚན་གྱི་འགན་འཛིན་ལས་ཚབ་དང་ཨ་ནི་དེ་ནང་བཞིན་སྡེ་ཚན་འགན་འཛིན་གཞོན་པ་གི་དེ་འདྲའི་ཡང་སོ་སོ་གི་ལས་ཀ་བྱེད་ཡག་གི་ཉམས་མྱོང་གོ་སྐབས་བྱུང་། ཨ་ནི་ད་ལྟ་བཟའ་ཟླ་དང་ང་ལ་ཕྲུ་གུ་གཉིས་ཡོད། ཨ་ནི་སོ་སོ་གི་གནས་བབ་དེ་དངོས་གནས་འགྲིག་ཐག་ཆོད་ཡོད། ཡིན་ནའི་དུས་རྟག་ཏུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དགོངས་གཞིར་བཟུང་ཅིག་སོ་སོ་གི་འགྲོ་དོན་དང་མི་ཚེ་གི་མདུན་ལམ་ལབ་ན་རེད། ད་གང་ཅི་གི་འགྲིག་པ་གཅིག་པུ་མ་ཡིན་པ་ཨ་ནི་སྤྱི་པའི་གི་ཨ་ནི་བོད་དོན་དང་མི་རིགས་ཐོག་དངོས་གནས་ཅིག་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་བརྩིས་བྱས་སོ་སོ་གི་དུས་རྒྱུན་དུ་དེ་འདྲའི་ཅིག་དངོས་གནས་ཅིག་གལ་ཆེན་པོ་བརྩིས་ནས་ད་གང་ཅི་ལོ་ཁ་ཤས་གོང་ལ་ཨ་ནི་སུད་སི་ནང་ལ་ཡོད་པའི་ད་ལྟ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་འདྲའི་གི་ཚོགས་གཞོན་གྱི་ཨ་ནི་ལོ་2་ཀྱི་ལས་ཀ་བྱས་པའི་སྐབས། ཨ་ནི་ཅིག་ག་རེ་ཐོག་ནས་མཐུན་སྒྲིལ་དང་གཅིག་སྒྲིལ་དང་། ཨ་ནི་མཉམ་རུབ་ཀྱི་ལས་ཀ་དེ་ལ་གཙོ་བོ་གཞི་བཞག་བྱས་ག་རེ་ཐོག་ནས་ལེགས་གྲུབ་བྱུང་ཡོད་ཟེར་ནས་རེད་པ། དེ་ཅིག་ཞུ་འདོད་བྱུང་། ཨ་ནི་ཕྱིས་སུ་དེ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ད་མི་མང་དང་འཐུས་མི་གི་ཡིད་ཆེས་བློ་གཏད་བྱས་ནས་གང་ཅི་སོ་སོ་ལ་འདྲའི་ཚོགས་གཙོ་གི་འདེམས་བསྐོ་བྱུང་། ཨ་ནི་ད་ལྟ་ཚོགས་གཙོ་གི་ལས་གནས་ཐོག་དངོས་གནས་ཁོ་རང་འཐབ་རྩོད་ཀྱི་གཙོ་བོ་གཞི་བཞག་བྱས་དེ་ནང་བཞིན་མི་རིགས་ཀྱི་ལ་རྒྱ་དང་དངོས་གནས་རྒྱལ་ཞེན་གྱི་དེ་འདྲའི་ཅིག་ལས་ཀ་བྱེད་སྐབས་ང་རང་ཚོ་ནང་ཁུལ་གྱི་ཨ་ནི་གཅིག་སྒྲིལ་དང་མཐུན་སྒྲིལ་དེ་གང་ག་ནས་གལ་ཆེ་རེད་ཤག་དེའི་གི་འདུན་པ་ཐོག་སོ་སོ་གི་ཡིད་ཆེས་བློ་གཏད་བྱས་བྱས་ཅིག་ལས་ཀ་ག་རེ་བྱས་ན་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དེ་ནང་བཞིན་སྐྱིད་སྡུག་ཁག་ཡིན་ན་རེད། ཆོས་ཚོགས་ཁག་ཡིན་ན་རེད། མི་སྒེར་སོ་སོ་ཡིན་ན་རེད། རྒན་གཞོན་བར་གསུམ་ལ་དངོས་གནས་ཁོ་རང་སོ་སོ་གི་འབྲེལ་ལམ་དང་དངོས་གནས་ཅིག་གུ་ཡངས་དེ་འདྲའི་ལས་ཀ་བྱེད་སྐབས་དངོས་གནས་སོ་སོ་གི་ཡིད་ཆེས་དང་དེ་ནང་བཞིན་གྲུབ་འབྲས་ཡང་ཡག་པོ་དངོས་གནས་མཐོང་གི་འདུག་ལ། ཨ་ནི་མ་འོངས་པ་དང་པོ་སོ་སོ་གི་འཆར་སྣང་ཆེན་པོ་ཐོག་ནས་དེ་འདྲས་ཅིག་གི་བོད་ཀྱི་འཐབ་རྩོད་ལབ་ན་རེད། ད་གང་ཅི་ཞུ་གཏུག་གི་ལས་འགུལ་ནང་བཞིན་དེ་ནང་བཞིན་ཨ་ནི་བོད་དོན་གྱི་དྲིལ་བསྒྲགས་དང་དེ་ཚོ་དངོས་གནས་ཁོ་རང་ད་ད་ལས་སྤྱི་འཐུས་ཀྱི་གདེང་སྤོབས་ཆེན་པོའི་ལས་ཀ་ཡིན་ལ། ད་གང་ཅི་སོ་སོ་གི་དེ་ལ་དངོས་གནས་སྤོབས་པ་ཐོག་ནས་ལས་ཀ་བྱེད་ཐུབ་ཡག་གི་དངོས་གནས་འདུན་པ་ཆེན་པོ་ཡོད་ཟེར་ན་རེད་པ། ཨ་ནི་ད་ད་ལྟ་ང་ཚོ་གི་རྒྱ་ནག་གི་བཙན་འཛུལ་བྱས་རྗེས་བོད་འདི་ད་གང་ཅི་ལོ་60་རེ་རང་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་གཙོ་བོ་རྒྱལ་བ་རིན་པོ་ཆེ་དབུས་པའི་ཨ་ནི་མི་རབས་རྒན་པ་མང་པོ་ཅིག་སྐུ་ལས་རྒྱག་བྱས་ད་གང་ཅི་ད་ལྟ་གི་འཐབ་རྩོད་ཀྱི་ལས་འགུལ་འདི་ཚ་ཚ་འུར་འུར་དེ་ནང་བཞིན་ང་ཚོ་གི་སྒྲིག་འཛུགས་ཅིག་ཡོད་ལ། དངོས་གནས་ཁོ་རང་གཟི་བརྗིད་ལྡན་པ། ཨ་ནི་འཚེ་བ་མེད་པ་དང་འཚེ་མེད་ཞི་བའི་ལམ་གྱི་དེ་འདྲས་ཅིག་གི་དངོས་གནས་ཁོ་རང་ད་ལྟ་བར་དུ་དེ་འདྲས་ཅིག་དངོས་གནས་བྱེད་བཞིན་པ། དེ་ནང་བཞིན་ད་ང་ཚོ་གཞོན་སྐྱེས་ཀྱི་ཨ་ནི་རྒྱུ་རྒྱུན་སྐྱོང་ཡ་དེ་གང་ག་ནས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་འདུག་ག་ལ། ཨ་ནི་ད་ལན་ང་རང་ཚོ་ལུང་པ་25་ནང་ལ་ད་བོད་མི་ཚང་མ་དེ་འདྲ་ཅིག་གྲམ་ཡོད་རེད། དེ་ནང་བཞིན་མི་ཐོག་བརྗེ་འགྲོ་གི་རེད། ད་མི་ཐོག་གསུམ་པ་བཞི་པ་ག་སླེབས་འགྲོ་གི་རེད། དེ་ནང་གཞོན་སྐྱེས་ཀྱི་ཨ་ནི་ བློ་དང་རིག་པ་དང་དེ་ཚོ་གི་དངོས་གནས་ཁོ་རང་ཤེས་ཡོན་དང་དེ་ནང་བཞིན་དེང་དུས་ཀྱི་སློབ་སྦྱོང་དེ་ཚོ་ལ་དངོས་གནས་སྐྱེད་སྲིང་བྱས་བྱས་ཁོ་རང་ཚོ་ལ་རྒྱབ་སྐྱོར་དང་དེ་ནང་བཞིན་ཁོ་རང་ཚོ་ལ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡག་གི་དངོས་གནས་ཁོ་རང་བོད་ཀྱི་འཐབ་རྩོད་དང་རྒྱལ་ཞེན་སྤྲོད་ཐུབ་ཡག་འདི་ང་རང་ཚོ་གི་འགན་ཆེ་ཤོས་ཆགས་ཡོད་རེད། དེ་ཡིན་དུས་ད་ལན་ང་རང་གལ་སྲིད་སྤྱི་འཐུས་ཅིག་འཁོད་ན་དེའི་ཐོག་ལ་དངོས་གནས་གཞོན་སྐྱེས་མཉམ་དུ་ལ་ཅིག་ལས་ཀ་བྱེད་ཡག་གི་འདུན་པ་ཆེན་པོ་ཡོད་ཟེར་ནས་རེད་བ། དེ་ཅིག་ངེད་ཀྱིས་ད་སོ་སོ་གི་གལ་ཆེ་ཤོས་ཆགས་ཀྱི་འདུག་དེ་མ་ཡིན་པ་ད་ང་ཚོ་འཐབ་རྩོད་འདི་ལོ་ངོ་མང་པོ་ཐོགས་ཀྱི་རེད། དེ་ནང་བཞིན་བདེན་མཐའ་གསལ་ཡོད་མ་རེད། ཡིན་ན་འཐབ་རྩོད་ཀྱི་ལོ་ག་ཚད་ཇེ་རིང་ཞིག་ཐོགས་ན་ད་གང་ཅི་ང་ཚོ་གི་མི་རིགས་ཀྱི་ངོ་བོ་དེ་སོ་སོ་གི་སྐད་ཡིག་དང་རིག་གཞུང་ཆོས་ཆགས་ཀྱི་ཡོད་རེད་ཟེར་བ། ད་དེ་ང་ཚོ་གི་གཅེས་འཛིན་བྱེད་ཡ་དང་དེ་ནང་ལོགས་ཀྱི་ང་ཚོ་དཔེ་བཞག་ན་ཡུ་རོབ་ནང་ལོགས་དཔེ་བཞག་ན་ལུང་པ་15་ལྷག་ཙམ་ཡོད་རེད། དེ་ནང་ལོགས་ཀྱི་ང་ཚོ་གི་ཕན་ཚུན་གྱི་འབྲེལ་ལམ་ཤུགས་ཆེར་བཏང་ཡ་དང་ང་ཚོ་སྐད་ཡིག་རིག་གཞུང་དེ་ཚོ་དོ་སྣང་བྱས་ནས་སོ་སོ་གི་རླབས་ཆེན་གྱི་མི་རིགས་ཀྱི་བཟང་སྤྱོད་དང་སྐད་ཡིག་དེ་ཚོ་ཐོག་ལ་དངོས་གནས་ཤུགས་རྒྱག་ཡ་དེ་ང་ཚོ་གལ་ཆེན་པོ་རེད་ཤག་ལ། ཨ་ནི། ད་ལན་སྲིད་སྤྱི་གཉིས་ཀྱི་འོས་ཤོག་འདི་གང་ག་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་མི་རེ་ངོ་རེ་གི་དེ་ལ་ཆ་ཤས་ལེན་བྱས། རྒྱ་ནག་ལ་བརྡ་ལན་ཁ་གསལ་པོ་ཅིག་གལ་ཆེན་པོ་ཆགས་དེ་གི་སོ་སོ་གི་ད་ལན་འབོད་སྐུལ་ཞུ་གི་ཡོད། ཨ་ནི། དཔེ་བཞག་ན་ད་ལན་ཡུ་རོབ་ནང་ལོགས་ལ་ངས་གོ་ཡ་ལ་ཨ་ནི་སྤྱི་འཐུས་འོས་མི་བདུན་བརྒྱད་ཆགས་ཀྱི་འདུག་དཔེ་མི་སྲིད་ཡག་པོ་རེད། དངོས་གནས་ཁོ་རང་དགའ་བསུ་ཡོད་རེད་བ། དེ་ཡིན་དུས་ག་ལ་ད་ད་ལན་དེ་འདྲའི་ཅིག་སོ་སོ་གི་ངེད་ཀྱི་འབོད་སྐུལ་ལ་སོ་སོ་གི་ཨ་ནི་ཅིག་འོས་འཕེན་སུ་ལ་ཡིན་ན་ཅིག་རྒྱབ་སྐྱོར་བྱེད་རོགས་གནང་ཚེ་འདས་འདས་པ། དེ་ཡིན་དུས་ག་ལ་ད་ཁྱེད་རྣམ་པ་གལ་སྲིད་བློ་གཟུ་བོ་ཐོག་ནས་ངེད་ཀྱི་ཅིག་གི་ལས་ཀ་བྱེད་ཐུབ་ཡ་དང་དེ་ནང་བཞིན་ཡིད་ཆེས་འདི་ཡོད་ན་ནི་ཡིན་གཅིག་མིན་གཅིག་དེ་ནི་ང་ལ་འོས་ཤོག་འཕེན་རོགས་གནང་ཟེར་བ་དེ་བྱས་བྱས་མཐའ་སྡོམ་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་དབུས་པའི་ཨ་ནི་རིས་སུ་མ་ཆད་པ་སྐྱེས་ཆེན་དམ་པ་རྣམ་པ་ཚང་མ་ཡི་ཨ་ནི་སྐད་ཆ་ཞབས་པད་བརྟན་ཡག་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡག་གཞིས་བྱེས་གཉིས་འཛོམས་ཀྱི་ལྷན་འཛོམས་དེ་དེ་འདྲའི་གི་སོ་སོ་གི་སྨོན་འདུན་ཞུ་གི་ཡོད་ལ། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།